རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། སྐབས་17པའི་བོད་མི་མང་འདེམས་ཐོན་སྤྱི་འཐུས་ཚོ་ལས་ཁུར་དམ་བཅའ་བྱེད་སྟངས་མ་འདྲ་བ་གཉིས་བྱུང་ཡོད་པའི་རྒྱུ་མཚན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། བོད་ཀྱི་ཉི་མའི་རྩོམ་སྒྲིག་པ་དང་གསར་འགོད་པ་བློ་བཟང་དབང་རྒྱལ་ལགས་ཕེབས་ཡོད། བློ་བཟང་དབང་རྒྱལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་ཕྱི་ཟླ་6པའི་ཚེས་8ཀྱི་ཉིན་མོ་དེ། སྐབས་17པའི་བོད་མི་མང་འདེམས་ཐོན་སྤྱི་འཐུས་21གིས་བར་བརྒལ་ཚོགས་གཙོའི་མདུན་དུ་ལས་ཁུར་དམ་བཅའ་ཕུལ་འདུག་དེ་ནས་འདེམས་ཐོན་སྤྱི་འཐུས་22གིས་གོང་ས་མཆོག་གི་སྐུ་པར་དང་བཅའ་ཁྲིམས་ཀྱི་མདུན་དུ་ཨ་ནི་ལས་ཁུར་དམ་བཅའ་ཕུལ་འདུག་ཁོང་ཚོ་ལས་ཁུར་དམ་བཅའ་འབུལ་སྟངས་མ་འདྲ་བ་གཉིས་དེ་ག་རེ་བྱས་ནས་བྱུང་བ་རེད། ད་ཐོག་མ་དེ་ཚང་མ་ལ་འཚམས་འདྲི་དང་། ཨ་ནི་ད་དྲི་བ་དང་པོ་དེ་ལན་རྒྱབ་ཡ་ལ་ད་འདི་རེད། བར་ལམ་ནས་ད་སྤྱི་འཐུས་གྲོས་ཚོགས་དང་ད་ག་ནང་བཞིན་ཁྲིམས་ཞིབ་པ་ཁོང་རྣམ་པ་གཉིས་བར་དུ་ལ་འགལ་ཟླ་ཅིག་བྱུང་བྱས། ད་འགལ་ཟླ་དེ་ག་རེ་ཟེར་ན་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགལ་ཟླ་བྱུང་བ་རེད། དེ་བྱེད་དུས་ད་མཐའ་སྡོམ་དེ་ལ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་དེ་མིན་ཁྲིམས་ཞིབ་པ་གཉིས་ཨ་ནི་གནས་དབྱུང་བཏང་ཡས་ཀྱི་གནས་སྟངས་ཅིག་ཆགས། ཨ་ནི་གནས་སྟངས་འདི་ཁྲིམས་མཐུན་ཡིན་དང་མིན་ཟེར་ཡས་ཀྱི་སྐད་ཆ་ཅིག་བྱུང་། ཨ་ནི་འདི་ལ་འཕྲོས་པའི་གནས་ཚུལ་ཅིག་བྱུང་བྱས། ད་ད་ལྟ་སྐབས་སུ་བབས་པའི་དྲི་བ་འདི་ག་རེ་ཟེར་ན། ད་བར་བརྒལ་ཚོགས་གཙོས་ཁྲིམས་ཞིབ་པ་ཆེ་བའི་མདུན་ནས་ཨ་ནི་དམ་བཅའ་ཆེ་བའི་མདུན་ལ་དམ་བཅའ་ཕུལ་བ་སོང་ཙང་། ཨ་ནི་ཁག་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། འདེམས་ཐོན་སྤྱི་འཐུས་ཁག་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་བར་བརྒལ་ཚོགས་གཙོས་ཁྲིམས་མཐུན་མ་ཡིན་པའི་ཨ་ནི་ཁྲིམས་ཞིབ་པ་ཆེ་བའི་མདུན་ལ་དམ་བཅའ་ཕུལ་གནང་ཡོད་རེད། འདི་ལ་ང་ཚོས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་རྒྱུ་མཚན་འདི་ལ་བརྟེན་ནས་ང་ཚོས་འདུག་བྱས། གདམ་ག་གཞན་པ་ཅིག་གི་ཐོག་ནས་ཨ་ནི་དམ་བཅའ་ཕུལ་གྱི་ཡིན། ཨ་ནི་དམ་བཅའ་གཞན་པ་དེ་ཨ་ནི་སྐུ་མདུན་སྐུ་པར་དང་བཅའ་ཁྲིམས་ཀྱི་མདུན་ལ་ཨ་ནི་དམ་བཅའ་ཕུལ་ཡ་ཡིན་གསུངས་བྱས། ཨ་ནི་སྤྱི་འཐུས་22ནས་འདུག་གནང་ཡོད་རེད། ད་ཁག་ཅིག་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་ཚོ་བཅའ་ཁྲིམས་གཞིར་བཟུང་འགྲོ་གི་ཡིན། ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་47གྱི་དགོངས་དོན་ག་རེ་ཡོད་རེད་ཟེར་ན། ཨ་ནི་བར་བརྒལ་ཚོགས་གཙོའི་མདུན་ལ་ཨ་ནི་འདེམས་ཐོན་སྤྱི་འཐུས་རྣམ་པས་ཨ་ནི་དམ་བཅའ་ཕུལ་བའི་རྗེས་ལ་ཨ་ནི་སྤྱི་འཐུས་འདུག་བྱས་སྤྱི་འཐུས་ལ་ཨ་ནི་འཁོད་འགྲོ་གི་ཡོད་རེད་ཞེས་འདི་གསུངས་ཡོད་རེད། ད་འདི་གསུང་དུས་ཙམ་པ། ཁག་ཅིག་གིས་ང་ཚོ་འདུག་བྱས་བར་བརྒལ་ཚོགས་གཙོའི་མདུན་ལ་འགྲོ་གི་ཡིན། བཅའ་ཁྲིམས་གཞིར་བཟུང་འགྲོ་གི་ཡིན། ཁག་ཅིག་ང་ཚོ་འདུག་བྱས་བར་བརྒལ་ཚོགས་གཙོའི་མདུན་ལ་ཕུལ་ཐུབ་ཀྱི་མི་འདུག་ཟེར་གི། ད་གང་ལྟར་ལམ་ཁ་གཉིས་དེ་འདུག་བྱུང་བ། ད་ལྟ་གང་ལྟར་དམ་བཅའ་ཕུལ་ས་གཉིས་མ་འདྲ་གཉིས་དེ་འདུག་བྱུང་ཤག་ཡིན་ནའི་ད་ཁ་སང་ཁེ་ཉིན་ཀ་ད་ལྟ་ང་ཚོ་མི་སྒེར་ཁོ་རང་ཚོ་དམ་བཅའ་ཕུལ་བའི་ཉིན་མོ་དེ་ང་ཚོ་ད་གསར་འགོད་པ་ཚང་མ་མི་སྒེར་ཡོད་རེད། ཨ་ནི་སྐབས་དེ་དུས་ངས་ཚོགས་དྲུང་ལ་ཡར་ཞུས་བྱས། ད་ཅིག་དྲི་བ་ཅིག་ཡོད་ཞེས་ང་ཚོ་གོ་སྐབས་གནང་རོགས་གནང་ཞུས་དུས་ཙམ་པ། ཨ་ནི་ཁོ་རང་གིས་ང་ལ་གོ་སྐབས་གནང་མ་སོང་། ངའི་དྲི་བ་དེ་ག་རེ་ཟེར་ན། ཨ་ནི་གཅིག་བཅའ་ཁྲིམས་དགོངས་དོན་གང་ལྟར་བར་བརྒལ་ཚོགས་གཙོའི་མདུན་ལ་དེ་དམ་བཅའ་ཕུལ་ཡ་དེ་རེད། ཨ་ནི་གཞན་པ་དེ་ཨ་ནི་སྐུ་མདུན་སྐུ་པར་དང་བཅའ་ཁྲིམས་ཀྱི་མདུན་ལ་དམ་བཅའ་ཕུལ་ཡ་དེ་སུས་བཀོད་མངགས་གནང་རེད་ཟེར་ན་ནི་དྲི་བ་དེ་བཏང་ཡ་ཡིན་ཏེ། ཨ་ནི་འདི་ལ་ང་ལན་ག་རག་མ་སོང་། ད་ད་ལྟའི་ཆ་ལ་དེ་ག་འདྲས་བྱུང་ཡོད་མེད་དེ་བརྒྱུད་རིམ་དེ་ང་ཚོ་ད་ལྟ་ངས་ཞུ་ཤེས་ཀྱི་མི་འདུག་ད་དེ་ཡིན་པ་ཡིན་ན་དེ་ཁོ་རང་ཚོ་གི་སྤྱི་འཐུས་22གིས་དེ་ནས་རྒྱལ་བ་རིན་པོ་ཆེའི་སྐུ་པར་གྱི་མདུན་ནས་དམ་བཅའ་ཕུལ་བ་དེ་ཚོ་ཅིག་བཅའ་ཁྲིམས་ཀྱི་དོན་ཚན་ག་རེ་གཞི་རྩ་བཟུང་བ་ནས་ཕུལ་ཡོད་རེད། བཅའ་ཁྲིམས་ཀྱི་དོན་ཚན་ག་ཚོད་ཀྱི་ནང་ན་གང་གི་ནང་ན་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་སྐུ་པར་མདུན་ནས་དམ་བཅའ་ཕུལ་ཆོག་གི་ཡོད་ཟེར་བཅའ་ཁྲིམས་ནང་བཀོད་ཡོད་རེད། འདི་བཅའ་ཁྲིམས་ནང་ལ་ཡོད་མ་རེད། གསལ་པོ་རེད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དམ་བཅའ་ཕུལ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བཅའ་ཁྲིམས་དགོངས་དོན། བཅའ་ཁྲིམས་གང་ཟག་གང་ལྟར་དགོངས་དོན་ཕྱིན་པ་རེད་ཅེ་ན་དོན་ཚན་47ལ་ཨ་ནི་གསལ་པོ་ཞེ་པོ་ཅིག་ཨ་ནི་འདེམས་ཐོན་སྤྱི་འཐུས་རྣམ་པས་བར་བརྒལ་ཚོགས་གཙོའི་མདུན་ལ་དམ་བཅའ་ཕུལ་དགོས་རེད་ཟེར། འདི་མ་གཞི་ལམ་ཁ་གཞན་པ་ཡོད་མ་རེད། བྱས་ཙང་འདི་གནང་ནི་རེད་བ། འདི་གནང་ན་ལ་ད་ཡ་ཅི་ད་འདུག་ཡོད་མ་རེད། ངས་འདུག་བྱས་བསམ་གྱི་ཡོད། ད་ལྟ་ད་ཁྲིམས་ཞིབ་པ་ཆེ་བ་དེ་ཚོ་ཅིག་ཁྲིམས་མཐུན་ཡིན་མིན་གྱི་བཀའ་མོལ་ཅིག་གནང་གི་ཡོད་པ་ཡིན་ན། ཨ་ནི་ཉེ་ཆར་དེ་སྲིད་སྐྱོང་གསར་པས་ཁྲིམས་ཞིབ་པའི་མདུན་ནས་དམ་བཅའ་ཕུལ་བ་རེད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་བོད་གཞུང་གི་ཐམ་ཀ་ཁོ་རང་པའི་དེ་ཁྲིམས་ཞིབ་པའི་མདུན་ནས་ཨ་ནི་སྲིད་སྐྱོང་གསར་པ་ཕུལ་སོང་། ད་ག་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དཔེ་དེ་དྲ་ལམ་ནས་དཔེ་དེ་མཛད་སྒོ་མཉམ་ཞུགས་གནང་ཡ་དེ་འདྲ་བྱས་སོང་། ད་དེ་འདྲ་ཅིག་ཡིན་པ་འདི་ད་ཅིག་ད་ཁྲིམས་མཐུན་མ་རེད་ཟེར་གི་ཡོད་རེད། ད་དེ་ཨ་ནི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ད་ང་ཚོའི་དྲི་བ་ད་ག་རང་རེད། ད་ལྟ་སྐུ་མདུན་སྐུ་པར་དང་བཅའ་ཁྲིམས་ཀྱི་མདུན་ལ་དམ་བཅའ་ཕུལ་མཁན་ཚོས་ཨ་ནི་སྲིད་སྐྱོང་རྙིང་པས་སྲིད་སྐྱོང་གསར་པ་ལ་དམ་བཅའ་ཕུལ་ཡ་དེ་ངོས་ལེན་བྱེད་ཀྱི་ཡོད་དང་མེད། ཨ་ནི་ད་ག་ནང་བཞིན་སྲིད་སྐྱོང་གསར་པས་དེ་ཁ་ཤུགས་རེད། རྩིས་ལེན་གནང་བ་དེ་ལ་ངོས་ལེན་ཡོད་དང་མེད་འདི་ཆགས་ཀྱི་ཡོད། དོན་དག་གཙོ་བོ་དེ་འདི་རེད། རྒྱལ་བ་རིན་པོ་ཆེ་དེ་ཚོགས་མགོན་དུ་ཕེབས་རེད་བ། ཕེབས་རེད། འདི་ཁྲིམས་སྒྲིག་ནང་ལ་ཕེབས་དགོས་རེད་ཟེར་ན་དེ་འདྲའི་ག་ཡོད་མ་རེད། ད་ཡིན་ནའི་རྩིས་སྤྲོད་རྩིས་ལེན་དེ་གང་ལྟར་ཁྲིམས་དོན་གྱི་ཐོག་ནས་ལོ་ལྔ་འཁྱོལ་ཚར་བའི་རྗེས་ལ་རྩིས་ཕུལ་དགོས་ཀྱི་ཡོད་རེད། གཅིག་གིས་རྩིས་གསར་པའི་རྩིས་ལེན་དགོས་ཀྱི་ཡོད་རེད། ད་དྲི་བ་དེ་ག་རེ་ཟེར་ན། ཨ་ནི་ད་ལྟ་བཅའ་ཁྲིམས་ག་ཞུ་རེད། སྐུ་མདུན་སྐུ་པར་གྱི་མདུན་ལ། སྐུ་མདུན་སྐུ་པར་དང་བཅའ་ཁྲིམས་ཀྱི་མདུན་ལ་དམ་བཅའ་ཕུལ་མཁན་རྣམ་པས། ཨ་ནི་སྲིད་སྐྱོང་རྙིང་པས་རྩིས་ཕུལ་ཡག་དང་སྲིད་སྐྱོང་གསར་པས་རྩིས་བཞེས་ཡག་དེ་ངོས་ལེན་གནང་གི་ཡོད་རེད་ཡོད་མ་རེད། དོན་དག་འདི་རེད་བ། ད་འདིའི་ཐོག་ལ་དྲི་བ་བཏང་མཁན་སུ་གང་ཡོད་མ་རེད། ཁ་ས་འདི་ད་ལྟ་ཁག་ཅིག་གིས་འདི་ད་ལྟ་དམ་བཅའ་སྐུ་མདུན་སྐུ་པར་དང་བཅའ་ཁྲིམས་མདུན་ལ་ཕུལ་གནང་མཁན་དེ་ཚོས་འདི་ཐོག་ལ་དྲི་བ་གང་ཡང་མི་འདུག་ད་དོན་དག་ལ་ག་རེ་མཐོང་གི་ཡོད་རེད་ཟེར་ན། ཤུགས་ཀྱིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། འདི་ལ་ངོས་ལེན་ཡོད་པ་བྱས། ད་འདི་ལ་ངོས་ལེན་གནང་ཐུབ་ན། ཨ་ནི་བར་བརྒལ་ཚོགས་གཙོ་ལ་ངོས་ལེན་གནང་མ་ཐུབ་ཡ་འདི་ཨ་ནི་གནད་འགག་ག་པར་ཐུག་གི་ཡོད་རེད། འགག་རྩ་དེ་ག་པར་ཐུག་གི་ཡོད་རེད་ལབ་དེ་དྲི་བ་འདི་ཆགས་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ། ད་ང་རང་སྒེར་ངོས་ནས་ག་རེ་བསམ་གྱི་འདུག་ཟེར་ན། དོན་དག་འདི་རེད། ད་ཡིག་ཆ་ཨང་39འདི་ལ་ཐུག་བསྡད་ཀྱི་ཡོད་རེད། ཡིག་ཆ་ཨང་39འདི་ད་ལྟ་རྩ་བའི་གཞུང་འབྲེལ་གྱི་ཐོག་ནས་ཡིག་ཆ་འདི་ད་ལྟ་ལྷག་བསྡད་ཡོད་རེད། ཡི་གེ་འདི་བསྡད་ཡོད་རེད། ཡིན་ནའི་ཤུགས་ཀྱི་ཐོག་ནས་ག་རེ་ཡོད་རེད་ཟེར་ན། འདི་རྩིས་མེད་ཟེར་ནའི་མི་འདུག་ནུས་མེད་ཟེར་ནའི་མི་འདུག་ཆགས་ཚར་ཡོད་རེད། ག་རེ་བྱས་ནས་ཟེར་ན། སྔས་མ་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཡོད་པ་འདི་ཕྱིས་སུ་ཨ་ནི་མི་མང་པོ་ཅིག་གིས་ད་གང་ལྟར་ཁྲིམས་དཔོན་རྣམ་པ་ཨ་ནི་ང་ཚོའི་འདུག་སེ་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ག་རེ་ཞུ་ཏག་ཏག་ཕྱིན་མི་འདུག་ཕར་འདི་གནས་དབྱུང་བཏང་ཡས་འདི་དེ་ཁྲིམས་མཐུན་རེད་མི་འདུག་ང་ཚོས་འདུག་སེ་གཞུང་ལ་ངེས་པ་རྙེད་པའི་ཐོག་ནས་ཨ་ནི་ང་ཚོས་སྔས་མ་གི་ཐག་གཅོད་འདི་ང་ཚོས་གི་འདི་ཁ་ས་འདི་བྱེད་ཀྱི་ཡོད། མར་ཕྱིར་འཐེན་བྱེད་ཀྱི་ཡོད་ཟེར་དུས་ཙམ་པ་ལ་སྔས་མ་གི་གསུམ་ཆ་གཉིས་ཀྱི་འདི་བསྡད་ཡོད་མ་རེད། ད་ཁོ་རང་ཚོ་ལ་ཁོ་རང་ཚོས་གསུང་ཡས་ཅིག་ཡོད་རེད། ད་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་ཁག་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་བཅའ་ཁྲིམས་ག་རེའི་དགོངས་དོན་གྱི་ཁོ་རང་ཚོ་ཡར་ཕེབས་པ་རེད། བསྐྱར་དུ་ཡར་ཕེབས་པ་རེད་གསུང་ཡས་འདི་རེད། དོན་དག་འདི་རེད། ད་དོན་ཚན་39འདི་འདུག་ལྷག་བསྡད་པ་རེད་ཅེ་ན། ཁོ་རང་ཚོ་ལ་དངོས་གནས་རང་འདི་ལ་རྒྱུ་མཚན་ཞིག་ཡོད་རེད། ག་རེ་ཟེར་ན་འདི་ཁྲིམས་མཐུན་གྱི་ཨ་ནི་མར་ཕྱིར་འཐེན་བྱས་ཡོད་མ་རེད། ད་ཡིན་ནའི་ཡང་གོམ་པ་གཅིག་ཕར་ཐོད་པ་ཅིག་བརྒྱབ་སོང་ན་ག་རེ་ཡོད་རེད་ཟེར་ན། བཅའ་ཁྲིམས་དོན་ཚན་ལྔ་པའི་ནང་ལ་གསལ་པོ་ཞེ་པོ་ཅིག་ག་རེ་འདུག་ཟེར་ན། ད་ལྟ་ངས་བཅའ་ཁྲིམས་དེ་ངས་འདུག་ཅིག་འཁྱེར་བསྡད་ཡོད། དེ་2020གི་ད་ལྟ་པར་བརྒྱབ་པ་འདི་རེད། 2019ལ་པར་བརྒྱབ་པ་འདི་རེད་ཤག་འདི་ནང་ལ་བཅའ་ཁྲིམས་དོན་ཚན་ལྔ་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དོན་ཚན་ལྔ་པ་བཅའ་ཁྲིམས་ཀྱི་ཚད་འཛིན། དང་པོ། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ། ད་འགལ་བའི་ཆ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། འགལ་བའི་ཆ་དེ་དོན་ཚན་58ལ་ཅིག་གསུངས་བསྡད་ཀྱི་ཡོད་རེད། དོན་ཚན་58དགོངས་དོན་ཨ་ནི་ད་ལྟ་ལུང་དྲངས་ནས་ཨ་ནི་ཁྲིམས་ཞིབ་པ་རྣམ་པས་གྲོས་ཚོགས་ཀྱི་ལས་རིམ་དང་ཐག་གཅོད་ལ་ཐེ་བྱུས་བྱེད་ཆོག་གི་མ་རེད་གསུང་ཡ་དེ་རེད། ད་འདི་ཐག་གཅོད་དེ་ཨ་ནི་ག་རེ་ཞུ་དགོས་རེད། ཁོ་རང་ཚོ་གི་ད་ལྟ་ཁྲིམས་ཞིབ་པའི་རྣམ་པས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ང་ཚོའི་གྲོས་ཚོགས་ཀྱི་ལས་རིམ་དང་ཐག་གཅོད་ལ་ང་ཚོས་ལག་པ་འཆང་གི་མེད། ཐེ་བྱུས་བྱེད་ཀྱི་ཡོད་མ་རེད། ང་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། དོན་ཚན་40དེ་འགལ་ཤག་བཅའ་ཁྲིམས་དེ་འགལ་ཤག་གསུང་ཡ་དེ་འདི་ཆགས་ཀྱི་ཡོད་རེད། བྱས་ཙང་དོན་ཚན་58དེ་ཏག་ཏག་བསྡད་ཀྱི་མེད་པ་དེ་གསལ་པོ་ཅིག་ར་སྤྲོད་བྱུང་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་དོན་ཚན་54དེ་རེད། ཨ་ནི་དོན་ཚན་54དེ་འགལ་ཡོད་པ་སོང་ཙང་ཨ་ནི་དེ་འདྲ་གི་ཐོག་ནས་ཁོ་ནུས་མེད་ཆགས་ཀྱི་ཡོད་ཙང་ཨ་ནི་ད་ག་ཞུ་རེད། རང་བཞིན་གྱིས་ཨ་ནི་དོན་ཚན་ལྔ་པའི་དགོངས་དོན་ཨ་ནི་རྩིས་མེད་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་མང་པོ་ཅིག་གིས་འདུག་ཞེས་གསུངས་བསྡད་ཀྱི་ཡོད་རེད་ལ། བཅའ་ཁྲིམས་ནང་ལ་གསལ་པོ་ཞེ་པོ་ཅིག་ད་འདི་སོ་སོའི་བསམ་ཚུལ་དང་དེ་འདྲ་གསུང་མ་བདེ་བ་བྱས། ཨ་ནི་བཅའ་ཁྲིམས་དེ་གཟིགས་ཐུབ་ན་ཡག་པོ་འདུག་བཅའ་ཁྲིམས་ནི་མི་སྒེར་རིས་མེད་ལ་ཕུལ་གྱི་ཡོད་རེད། ངས་ད་ལྟ་ཞུས་ཡིན་པ་དོན་ཚན་ལྔ་པ་དེ་ནང་ལ་གསལ་པོ་ཞེ་པོ་ཅིག་ད་དེ་བློ་བཟང་དབང་རྒྱལ་ལགས། ད་ང་ཚོས་ཁྲིམས་དེ་བརྩི་དགོས་ཡ་གལ་ཆེན་པོ་རེད། ཡིན་ན་བོད་པའི་གནས་སྟངས་དེ་མ་འདྲ་བ་ཅིག་རེད། ཁྲིམས་ཡོད་རེད། ད་ཁྲིམས་དེ་ལག་ལེན་བསྟར་ས་གི་ཡུལ་དེ་ཡོད་མ་རེད། མི་གི་བརྩི་མ་བརྩི་དེ་ཆགས་ཀྱི་ཡོད་རེད། ད་སྔས་མ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་ཅིག་བཀའ་བློན་དང་སྤྱི་འཐུས་རྣམ་པས་མ་ཎི་བཀའ་འབུམ་ལག་པ་ཟིན་བྱས་པའི་དེ་དམ་བཅའ་དེ་འདྲ་ཕུལ་མྱོང་ཡོད་རེད། ཡིན་ན་ད་ང་ཚོ་ཅིག་བོད་པ་ཚོ་གཅིག་སྒྲིལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་དེ་ནས་སྐབས་16པའི་སྤྱི་འཐུས་ཀྱི་སྐབས་བྱུང་བའི་རྙོག་དྲ་དེ་མཇུག་བསྡུ་ཡ་ཆེད་དུ་ཨ་ནི་ཅིག་སྤྱི་འཐུས་སོ་སོ་བས་དེ་ད་དང་དམ་བཅའ་ག་འདྲ་འདྲ་ཅིག་ཕུལ་ཡོད་པ་ཡིན་ན་ད་དེ་འགྲིག་པ་བྱས་ནས་རྙོག་དྲ་དེ་མཇུག་བསྡུས་ནས་བོད་པ་ཚོ་ཅིག་སྤྱི་ལ་བསམ་བློ་ཅིག་བཏང་ཅིག་མདུན་དུ་བསྐྱོད་ཐབས་བྱས་པ་ཡིན་ན་དེ་ཡང་ག་འདྲ་ཡོང་གི་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་སྲུང་སྐྱོབ་བྱེད་མཁན་དེ་བཅའ་ཁྲིམས་རིན་པོ་ཆེ་ཆགས་ཀྱི་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་ལ་ང་ཚོས་དཀའ་ངལ་ག་རེ་འཕྲད་ནས་རེད་བ་བལྟས་པ་རེད་བྱས་ན། ལམ་ཁ་དེ་ཆ་ཚང་ཅིག་བཅའ་ཁྲིམས་ནང་ལ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ངས་ལན་རྒྱབ་པའི་ཐབས་ཤེས་བྱས་པ་རེད་བྱས་ན། བཅའ་ཁྲིམས་དོན་ཚན་57ལ་གཟིགས་པ་རེད་བྱས་ན། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ཟེར་ཡ་མིང་འདི་རེད་ཤག་ཨ་ནི་འདི་ནང་ལ་དོན་ཚན་གཉིས་འདུག་དོན་ཚན་དང་པོ་དེ་ག་རེ་ཞེས་ཟེར་ན། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་འདིའི་དོན་ཚན་38པར་གསལ་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་བར་གྱུར་པའམ། ད་འདི་དོན་ཚན་57གྱི་ད་ལྟ་ངས་ལུང་དྲངས་ཡིན། དེ་ལྷན་རྒྱས་ཚོ་གཟིགས་ནས་འགྲིག་གི་རེད། ཨ་ནི་འདི་ནང་ལ་ག་རེ་གསུངས་ཤག་ཟེར་ན། ཨ་ནི་དོན་ཚན་57དགོངས་དོན། ཨ་ནི་དོན་ཚན་38ལ། 38ནང་ལ་སྤྱི་འཐུས་ཀྱི་འོས་ཆོས་འདི་ག་དེ་ཡོད་རེད། ཨ་ནི་སྤྱི་འཐུས་འོས་ཆོས་འདི་ག་དེ་མ་ཚང་བ་ར་བྱས་ན་རང་བཞིན་གྱིས་འཕོ་འགྱུར་རེད་གསུངས་ཤག་ད་དོན་ཚན་38ཀྱི་ནང་ལ་གཟིགས་པར་བྱས་ན། དོན་ཚན་38ཀྱི་མིང་དེ་ག་རེ་ཡོད་རེད་ཟེར་ན། སྤྱི་འཐུས་ཀྱི་འོས་ཆོས་ཟེར་ཡ་དེ་རེད། ད་སྤྱི་འཐུས་དེ་འོས་ཆོས་དེ་དོན་ཚན་དགུ་འདུག་དེ་ནང་ལ། ད་སྤྱི་འཐུས་འོས་ཆོས་ཀྱི་དོན་ཚན་དགུ་ནང་ནས་དང་པོ་དེ་ལ་བོད་ཀྱི་ཡུལ་མི་ཡིན་པ་གསུངས་ཤག་ད་བོད་ཀྱི་ཡུལ་མི་ཡིན་པ་གསུངས་དུས་ཙམ་པ་ལ་ཡང་བོད་ཀྱི་ཡུལ་མིའི་ལས་འགན་ཡང་ཡོད་རེད་ཡང་། ད་ལས་འགན་དེ་ག་པར་འཁོད་ཡོད་རེད་ཟེར་ན། བཅའ་ཁྲིམས་དོན་ཚན་13ནང་ལ་གཟིགས་ཡ་རེད། བཅའ་ཁྲིམས་དོན་ཚན་13ནང་ལ་ཡང་དེ་གཟིགས་པར་བྱས་ན། དོན་ཚན་13པ། བོད་ཀྱི་ཡུལ་མི་ཚང་མས་སྒྲུབ་དགོས་པའི་ལས་འགན་གཤམ་གསལ། དང་པོ་དེ་ལ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད། གཉིས་པ་དེ་ལ་བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན། ད་བཅའ་ཁྲིམས་ལ་ཉམས་ལེན་གནང་དགོས་ཀྱི་ཡོད་རེད། ད་དོན་དག་འདི་རེད། ད་ད་ག་ནང་བཞིན་དོན་ཚན་38ཀྱི་ནང་གསེས་དགུ་པ་དེ་ལ་ག་རེ་ཡོད་རེད་ཟེར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ། ད་མེད་པ་ཡིན་ན་རང་བཞིན་གྱིས་ད་འདི་འཁྱུར་འགྲོ་ཡ་རེད། འདི་གསུང་གི་ཡོད་རེད། བྱས་ཙང་གི་བཅའ་ཁྲིམས་ནང་ལ་ལམ་ཁ་ཅིག་ཏག་ཏག་ཡོད་རེད། ཨ་ནི་འདི་བྱེད་དུས་ཙམ་པ་ད་ལྟ་ག་ཞུ། བར་བརྒལ་ཚོགས་གཙོའི་མདུན་ལ་དམ་བཅའ་ཕུལ་ཡ་འདི་ཨ་ནི་དོན་ཚན་47གྱི་དགོངས་དོན་རེད། ད་47གྱི་དགོངས་དོན་མ་གནང་བ་བྱས་ནས་ལམ་ཁ་གཞན་པ་ཅིག་འགྲོ་ས་ཁོ་རང་ཡོད་མ་རེད། ག་ཟེར་ན་བཅའ་ཁྲིམས་དགོངས་དོན་ཆགས་ཀྱི་ཡོད་མ་རེད། ད་འདི་སོ་སོས་ག་ཞུ་རེད། ད་ཅིག་ཨོ་དེ་འདྲ་ཡག་པོ་ཡོད་ཀྱི་རེད། དེ་འདྲ་ཡག་པོ་ཡོད་རེད། དེ་འདྲ་བསམ་པར་བྱས་ན་ཨ་ནི་གཞུག་མ་འདི་ཨ་ནི་བཅའ་ཁྲིམས་ཁོ་རང་འདི་རེད་བ། ད་རྩིས་མེད་ཆགས་འགྲོ་གི་རེད་བ། ཨ་ནི་བཅའ་ཁྲིམས་བཟོས་མ་བཟོས་ཡོད་མ་རེད་བ། ཨ་ནི་གཞུག་མ་མི་གཞན་པ་བསམ་གྱི་རེད། ངས་ད་འདི་ཡག་པོ་ཡོད་རེད་བསམ་སོང་། ཁྱེད་རང་བསམ་གྱི་མི་འདུག་ཨ། དེ་འདྲ་ལབ་ཡ་འདི་ཆགས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ། བཅའ་ཁྲིམས་དོན་ཚན་57དགོངས་དོན་གཟིགས་དགོས་ཡ་ཆགས་ཀྱི་རེད། ཨ་ནི་ད་ག་ནང་བཞིན་བཅའ་ཁྲིམས་དགོངས་དོན། བཅའ་ཁྲིམས་དོན་ཚན་38ཀྱི་དོན་ཚན་དང་པོ་དང་ཨ་ནི་དོན་ཚན་དགུ་པ་ལ་གཟིགས་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་ད་འོ་ན་ཅིག་ད་ལྟ་ཅིག་སྤྱི་འཐུས་རྣམ་པས་ཨ་ནི་ལས་ཁུར་དམ་བཅའ་འབུལ་སྟངས་དེ་མ་འདྲ་བ་གཉིས་གཏན་འབེབས་བྱས་འདུག་དེ་སུས་གཏན་འབེབས་བྱས་པ་རེད། ལས་ཁུར་དམ་བཅའ་འབུལ་སྟངས་མ་འདྲ་བ་གཉིས་དེ་གཏན་འབེབས་བྱེད་ཆོག་པའི་དབང་ཚད་དེ་སུ་ལ་ཡོད་པ་རེད། ལྷག་པར་དུ་ཨ་ནི་བཀའ་དྲུང་ཡིག་ཚང་གི་ཡི་གེ་དེའི་ནང་ན་ག་རེ་འདུག་ཟེར་བ་ཡིན་ན། སྤྱི་འཐུས་ཚང་མས་ཨ་ནི་ལས་ཁུར་དམ་བཅའ་ཞུ་ཐུབ་པའི་མཐུན་འགྱུར་ཨ་ནི་ཞུ་དགོས་ཀྱི་རེད་ཟེར་བཀའ་ཡིག་ཕེབས་པ་ལྟར། བཀའ་ཕེབས་པ་ལྟར་ཟེར། ཨ་ནི་བཀའ་ཅིག་ཕེབས་འདུག་བཀའ་དེ་སུས་ཕེབས་པ་རེད། དེ་མི་དབང་ཚད་ཡོད་མཁན་ཅིག་གིས་བྱས་ན་མ་གཏོགས་དེ་འདྲ་བྱེད་ཆོག་གི་ཡོད་ཀྱི་མ་རེད། ཨ་ནི་དེ་འདྲ་ཅིག་གཏན་འབེབས་ཡག་པོ་ཅིག་བྱས་འདུག་ག་དེ་ག་འདྲ་སེ་བྱུང་བ་རེད། འདི་ད་ལྟ་འདིར་ཚོགས་དྲུང་གི་འདིར་བ་ཕྱག་ཡིག་འདིར་བ། མཚན་ཕྱི་པོ་ལ་འདི་ཁོང་ཚོས་བཏང་གནང་ཤག་ཨ་ནི་ད་ཕ་གི་ནང་ལ་འདུག་སེ་བལྟས་ཡོང་དུས་ཙམ་པ་ལ། འོས་བསྡུའི་འགན་འཛིན་གྱིས་བཀའ་དེ་གནང་མེད་འགྲོ་བསམ་བསམ་གྱི་ཡི་གེ་གི་ཁ་ཤུགས་རེད། འགྲོ་སྟངས་ཀྱི་ཐོག་ནས་འོས་བསྡུ་འགན་འཛིན་གྱིས་བཀའ་གནང་མེད་འགྲོ་བསམ་བསམ་རེ་ཞིག་འདུག་ཡིན་ནའི་ད་གང་ལྟར་འདི་དྲི་བ་དྲི་ས་མི་འདུག་ག་ཅི་ཟེར་ན་ད་འདི་ལ་དྲི་བ་འདི་ལ་ཨ་ནི་ལན་རག་གི་མི་འདུག་དེ་བྱེད་དུས། འོས་བསྡུ་འགན་འཛིན་གྱིས་གལ་སྲིད་གནང་བ་རེ་ཞིག་ཡིན་ན། སང་ཉིན་དེ་ལ་འོས་བསྡུ་འགན་འཛིན་རང་ཉིད་ཀྱིས་ཨ་ནི་འདི་ཁ་ས་རྩིས་མེད་ལ་བཏང་སྟངས་ལ་བལྟས་པ་རེ་ཞིག་ཡིན་ན། ཨ་ནི་འོས་བསྡུ་འགན་འཛིན་ཡང་གནང་མེད་པའི་བཟོ་འདྲ་བ་ཞིག་འདུག་ད་དེ་ག་ཞུ་ཤེས་ཀྱི་མི་འདུག་ག་འདྲ་ཡིན་མིན་ཧ་གོ་གི་མི་འདུག་ད་གང་ལྟར་གནས་ཚུལ་འདི་བྱུང་དང་མ་བྱུང་ཟེར་ཡ་དེ་ད་གང་ལྟར་ཚགས་ཚ་བ་ཅིག་རེད། ང་ཚོ་ལ་ཁ་ཤུགས་ར་དེ་ལན་གང་རག་གི་མི་འདུག་ཁ་ཤུགས་ར་ཁྲིམས་ཀྱི་དགོངས་དོན་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་རང་བཞིན་གྱིས་རྩིས་མེད་ལ་བཏང་ཚར་རེད། ད་ངས་ག་རེ་བསམ་གྱི་འདུག་ཟེར་ན། ད་ད་ལྟ་ཁག་ཅིག་གིས་ཁོ་རང་ཚོ་བར་བརྒལ་ཚོགས་གཙོའི་མདུན་ལ་དེ་དམ་བཅའ་ཕུལ་ཐུབ་ས་མ་རེད་གསུང་མཁན་དེ་ལ་ངས་ག་རེ་བསམ་གྱི་འདུག་ཟེར་ན། ཨ་ནི་གལ་སྲིད་སྲིད་སྐྱོང་རྙིང་པས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་དེ་མིན་གཉིས་ཀྱི་མདུན་ལ་ཨ་ནི་རྩིས་སྤྲད་ཡ་ལ་དཀའ་ངལ་མེད་པ་དང་། ཁོ་རང་ཚོ་ལ་དྲི་བ་མེད་པ་དང་དཀའ་ངལ་མེད་པ་ཡིན་ན། ཨ་ནི་ད་ག་ནང་བཞིན་སྲིད་སྐྱོང་གསར་པས་ཨ་ནི་རྩིས་བཞེས་དུས་ཙམ་པ་ལ་ཨ་ནི་བཞེས་ཚར་བ་རེད། ཨ་ནི་འདི་ལ་དཀའ་ངལ་མེད་པ་རེད་ཅེ་ན། ཨ་ནི་བར་བརྒལ་ཚོགས་གཙོའི་མདུན་ལ་ཨ་ནི་དམ་བཅའ་ཕུལ་ལ་ངས་དཀའ་ངལ་ག་རེ་བྱས་ནས་ཆགས་ཀྱི་ཡོད་ན་བསམ། ངས་འདི་མགོ་ཚོས་ཀྱི་མི་འདུག་འདི་ང་ལ་ད་ལྟ་ལན་རག་མ་སོང་རེད་བ། དྲི་བ་ཁག་ཅིག་ནེའུ་སི་བྱས་ཕར་ཚུར་བཏང་ཡ་ད་བཏང་ཡིན་ཏེ། ད་ལྟ་དྲི་བ་ཁག་ཚུར་ཕར་ཚུར་བཀོད་ཡིན་ཏེ། ཡིན་ནའི་འདི་ལ་ལན་ག་རག་མ་སོང་། ད་ངས་ག་རེ་བསམ་གྱི་འདུག་ཟེར་ན། ད་ཁྲིམས་ཀྱི་ཐོག་ནས། བཅའ་ཁྲིམས་ཀྱི་ཐོག་ནས་ང་ཚོ་ད་སྲུང་སྐྱོབ་བྱེད་མཁན་དང་ང་ཚོ་སྐྱབས་བཅོལ་ས་དང་ཟེར་ནས་མི་འདུག་ཚང་མ་དེ་ང་ཚོ་བཅའ་ཁྲིམས་ཆགས་ཀྱི་ཡོད་རེད། བཅའ་ཁྲིམས་དགོངས་དོན་ཕེབས་ནས་བར་བརྒལ་ཚོགས་གཙོའི་མདུན་ལ་ད་སྐད་ཆ་ཁ་ཐུག་ཞུ་བར་བྱས་ན། ང་རང་ད་ད་ལྟ་ཨི་མོ་ཤ་ནལ་འདྲ་བོ་ཅིག་ཆགས་ཡོང་འདུག་རང་བཞིན་གྱིས་ད་ཅིག་གི་ཚོར་བ་རྣོ་པོའི་ཐོག་ནས་ཅིག་རང་བཞིན་གྱིས་ཚོར་བ་ཅིག་སླེབས་ཡོང་འདུག་དབུགས་རིང་པོ་ཅིག་འཐེན། དམ་བཅའ་ཅིག་ཕུལ། ཞབས་བཀྱག་སྒང་ལ་བཞུགས་ཚར་ན་སྤྱི་འཐུས་ཆགས་ཚར་རེད། དཀའ་ངལ་རྫོགས་ཚར་རེད། འདི་གཅིག་རེད། ད་བར་བརྒལ་ཚོགས་གཙོའི་མདུན་ལ་འདི་བཅའ་ཁྲིམས་ཁ་ས་འདི་དམ་བཅའ་འདི་ཕུལ་ཐུབ་པ་བྱུང་ན། ཨ་ནི་ཕུལ་བྱས་ནས་ཡིག་ཆ་ཨང་39དེ་མར་ཕྱིར་འཐེན་བྱས། ལས་ཀ་འདི་མ་ཞུས་མ་རེད། འདི་བྱས་སོང་ན་རང་བཞིན་གྱིས་ད་སྔོན་མ་གང་ལྟར་སྔོན་མ་ནང་བཞིན་བྱས་ནས་གང་ལྟར་ཨ་ནི་ལས་ཀ་ཚང་མ་རང་བཞིན་གྱིས་བང་སྒྲིག་པ་ནང་བཞིན་འགྲོ་ཡ་ཅིག་རེད། མ་གཞི་འདི་ལ་ཅིག་ཁ་ཤུ་རེ་ཁྲི་ཐག་རྒྱབ་ཡ་ད་དེ་འདྲའི་གི་དངོས་གནས་བྱས་ན་དགོས་པ་རྒྱུ་མཚན་གང་མཐོང་གི་མི་འདུག་ད་འོ་ན་ཅིག་ད་ལྟ་མུ་མཐུད་ནས་ཅིག་ད་བར་བརྒལ་ཚོགས་གཙོ་གི་མདུན་ནས་དམ་བཅའ་མ་ཕུལ། ཨ་ནི་དེ་བྱས་ད་ན་ད་སྤྱི་འཐུས་ 22་22་དེ་ད་ཆགས་བསྡད་ཡོད་རེད། དེ་བྱས་པ་ཡིན་ན་ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་འདེམས་ཐུབ་ཀྱི་མ་རེད། ཚོགས་གཙོ་དང་ཚོགས་གཞོན་འདེམས་མ་ཐུབ་ན་རྒྱུན་ལས་ར་དེ་ཚོ་ད་འཛུགས་ཆོག་ཐུབ་ཀྱི་ཡོད་མེད་གང་ཤེས། གལ་སྲིད་དེ་འདྲ་མ་བྱུང་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་པས་དེ་ཚོགས་ཐུབ་ཀྱི་ཡོད་མེད་དེ་ཧ་གོ་ཡ་ཡོད་མ་རེད། གལ་སྲིད་ཨ་ནི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པ་དེ་འདྲ་བྱས་པ་ཡིན་ན་ཅིག་ད་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་ལས་དོན་སྒྲུབ་སྟངས་འདྲ་དེ་ཚོ་ཅིག་ག་འདྲ་ར་ཅིག་ཡོང་གི་རེད། ད་ངས་གོང་དུ་ཞུས་ཡིན། བཅའ་ཁྲིམས་ང་ཚོ་དགོངས་དོན་འགྲོ་ཡ་ཡིན་ན་ད་བཅའ་ཁྲིམས་ལ་ཨ་ནི་ང་ཚོ་འདུག་སེ་སྐྱབས་བཅོལ་བྱེད་ཀྱི་རེད། བཅའ་ཁྲིམས་ལ་སྐྱབས་བཅོལ་བར་ཅིག་སྐྱབས་བཅོལ་གལ་སྲིད་བཅོལ་བར་ཅིག་ཡིན་ན་ཨ་ནི་དོན་ཚན་57ལ་གཟིགས་ཡ་རེད། དོན་ཚན་57ལ་གཟིགས། ཨ་ནི་ད་ག་ནང་བཞིན་དོན་ཚན་39ལ་གཟིགས་ཡ་རེད། ཨ་ནི་ད་ག་ནང་བཞིན་དུས་ཚོད་ཅིག་ཕུལ་དགོས་ཀྱི་རེད། མ་གཞི་འདུག་སེ་བྱས་ནས་ཁ་ཤུགས་རེད་ད། ཉི་མ་གང་འཁྱོལ་བཟོ་འདྲ་བ་ཅིག་བྱས་བསྡད་ན་ནི་ང་ཚོ་སླེབས་ཡ་ཡོད་མ་རེད། ད་ག་ནང་བཞིན་ལས་དོན་མང་པོ་ཅིག་འཐུས་ཤོར་འགྲོ་གི་ཡོད་རེད། ད་ད་ལྟ་ཁ་སང་སྔས་མ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་མེད་པ་ཆགས་ནས་ད་འབོ་ལུས་པའི་གནས་ཚུལ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ན་ཨ་ནི་ཁ་ས་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཚོགས་གཙོ་ཚོགས་གཞོན་བདམས་ཐུབ་ཀྱི་མ་རེད། རྒྱུན་ལས་བདམས་ཐུབ་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་བཀའ་བློན་རྣམ་པ་བདམས་ཐུབ་ཀྱི་ཡོད་མ་རེད། བཀའ་བློན་ཐམ་ཨ་ནི་ད་ག་ནང་བཞིན་སྲིད་སྐྱོང་གསར་པས་ཨ་ནི་གང་ལྟར་དངུལ་གྱི་ད་ལྟ་ད་ཅིག་ཆོག་མཆན་མང་པོ་ཅིག་ཞུ་དགོས་ཀྱི་ཡོད་རེད། རྒྱུན་གྲོན་ད་ད་ལྟ་ད་ཅིག་གཞུག་མ་སྤྱི་ཟླ་3པ་བར་དུ་གནང་ཡོད་ཀྱི་རེད་དེ། ཡིན་ནའི་ད་པ་རུ་པ་རུ་ཐོག་ལ་ད་གང་ལྟར་དེ་ལས་གཞི་མང་པོ་ཅིག་གསར་པ་མང་པོ་བཟོས་གནང་དགོས་ཀྱི་ཡོད་རེད། དེ་ག་ལ་དངུལ་དགོས་ཀྱི་ཡོད་རེད། དངུལ་དེ་ག་ཚང་མ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཞུ་ས་ཡོད་མ་རེད། ད་ལས་ཀ་ཆ་ཚང་འདུག་སེ་འགག་བསྡད་ཀྱི་རེད། ཨ་ནི་འདི་བྱེད་དུས་ཙམ་པ་དངོས་གནས་རང་ད་གང་ལྟར་ཡང་འབོ་གཉིས་པ་ལུས་པ་བཟོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད། རང་བཞིན་གྱིས་ད་མང་གཙོ་ཀ་བ་སྔས་མ་གཅིག་མེད་པ་བྱས་ད་ཁོ་རང་ཡང་གསོ་ཐུབ་པ་ཅིག་བྱུང་བ་རེད། ཨ་ནི་འདི་མི་མང་གི་མངོན་འདོད་རེད་ལ། ད་ག་ནང་བཞིན་ད་གང་ལྟར་སྐད་ཆ་ཁ་ཐུག་ཞུ་བར་བྱས་ན་ཁྲིམས་དང་མ་མཐུན་པ་ག་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་རྦད་དེ་ང་ཚོས་ད་གྲོས་ཚོགས་འདི་ཡ་ཅིག་རུག་རུག་བྱས་ནས་ཅིག་ཡར་ཕེབས་མ་ཐུབ་ན་ད་དེ་འབོ་ཅིག་ལུས་བསྡད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། ད་ཀ་བ་གཅིག་མེད་པ་ཆགས་ཀྱི་ཡོད་རེད། ཡང་བསྐྱར་དེ་བྱེད་དུས་ཙམ་པ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་གང་ལྟར་ད་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། གོམ་པ་མདུན་སྤོས་བྱེད་དགོས་ཡོད་ན་ད་གིན་ངས་བཅའ་ཁྲིམས་དགོངས་དོན་ཞུས་ཡིན། དོན་ཚན་57དང་38ཀྱི་གཞི་བཟུང་གཟིགས་དགོས་བྱེད་ཀྱི་རེད། འདི་ལ་དུས་ཚོད་ཅིག་ཕུལ་བྱས་ད་འདི་དུས་ཚོད་དེ་འདྲའི་ཅིག་ནང་ལོགས་ལ་ཨ་ནི་དེ་འདྲའི་ཅིག་གནང་ཐུབ་ན་མ་གཞི་ཨ་ནི་ང་ཚོ་དེ་འདྲའི་ལག་བསྟར་བྱེད་དགོས་འཁེལ་གྱི་རེད་ཞེས་དེ་འདྲའི་གསུངས་པར་བྱས་ན་ཁོ་རང་བཞིན་ཡང་སླེབས་ས་ཅིག་སླེབས་ཡོང་གི་རེད་བ། ད་འདི་གནང་ན་མ་གཞི་གཞན་པ་ལམ་ཁ་ཡོད་མ་རེད། ད་འོ་ན་ཅིག་ད་ལྟ་ཁྱེད་རང་གིས་ཅིག་ད་ང་ཚོ་མང་གཙོའི་ཀ་བ་གཅིག་ད་གཅིག་སླར་གསོ་བྱུང་བ་རེད། ཡང་རྦད་དེ་ད་སྤྱི་འཐུས་ལྷན་ཚོགས་ཡང་ཀ་བ་གཅིག་འབོར་ལྷུག་གི་འདུག་ལྷུག་ཡ་ཉེན་ཁ་འདུག་གསུང་གི་འདུག་ངས་བལྟས་པ་ཡིན་ན་ཀ་བ་གཅིག་མ་རེད། ཀ་བ་གཉིས་འབོར་ལྷུག་ཡ་དེ། སྤྱི་འཐུས་ལྷན་ཚོགས་རྦད་དེ་འབོར་ལྷུག་པ་ཡིན་ན་བཀའ་བློན་འདྲ་དེ་ཚོ་ཡོང་ཐུབ་ཀྱི་མ་རེད། བཀའ་བློན་དེ་ཚོ་འདེམས་མ་ཐུབ་པ་ཡིན་ན་སྲིད་སྐྱོང་གཅིག་པུ་གི་ཕྱག་ལས་གནང་ཐུབ་ཀྱི་མ་རེད། ཀ་བ་གཉིས་རྦད་དེ་འགྱེལ་ཡ་གི་ཉེན་ཁ་ཅིག་འདུག་གལ་སྲིད་འདི་འདྲ་རེད་རྦད་དེ་ཅིག་ད་མུ་མཐུད་ནས་རྦད་དེ་མི་ཚང་མ་སོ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 འི་ལངས་ཕྱོགས་དེ་མཁྲེགས་པོ་བཟུང་བྱས་རྦད་དེ་ཅིག་བསྡད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ལོ་60ལྷག་སྐུ་ལས་བསྐྱོན་པའི་སྒྲིག་འཛུགས་དེ་གཏོར་ཡ་གི་ཉེན་ཁ་འདུག་གལ་སྲིད་འདི་འདྲ་གི་མཚམས་ལ་སླེབས་པ་ཡིན་ན་འགན་དེ་སུས་འཁྱེར་དགོས་ཀྱི་རེད། བཅའ་ཁྲིམས་ནང་ལ་ཚང་མ་གསལ་བསྡད་ཤག་གསལ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ལམ་ཁ་འདི་མེད་ན་འདི་ཡོད་རེད། འདི་མེད་ན་འདི་ཡོད་རེད། གསལ་པོ་ཞེ་པོ་རེད་ཤག་བཅའ་ཁྲིམས་དོན་ཚན་57ལ་གཟིགས་ཡ་རེད། ཚང་མས་རེད་བ། ཨ་ནི་ག་རེ་གསུངས་ཤག་གསལ་པོ་ཞེ་པོ་ཅིག་ཨ་ནི་གལ་སྲིད་ད་སྤྱི་འཐུས་ཀྱི་ཨ་ནི་སྤྱི་འཐུས་ད་གང་ལྟར་འདེམས་ཐོན་སྤྱི་འཐུས་རྣམ་པས་ཨ་ནི་སྤྱི་འཐུས་ཀྱི་འོས་ཆོས་མ་ཚང་བའི་ཉིན་མོ་དེ་ལ་ཨ་ནི་ཁོ་རང་བཞིན་གྱིས་འཕོ་འགྱུར་འགྲོ་ཡ་རེད། ཨ་ནི་འདི་ག་རེ་ཚང་གི་མེད་པ་འདི་ཁ་ས་སྤྱི་འཐུས་ཀྱི་འོས་ཆོས་འདི་ཨ་ནི་དོན་ཚན་38ལ་གསལ་པོ་ཞེ་པོ་ཅིག་བཀོད་གནང་ཡོད་རེད། ཨ་ནི་སྤྱི་འཐུས་ཚང་མས་གཟིགས་ཡ་རེད། ཨ་ནི་ད་ག་ནང་བཞིན་འོས་བསྡུ་འགན་འཛིན་གྱི་ཐོག་ནས་གཟིགས་ཡ་རེད། ཨ་ནི་ག་རེ་ཞུ་རེད། མུ་མཐུད་ནས་འདུག་སེ་གནས་ཡ་ཡོད་མ་རེད། ག་ཅི་ཟེར་ན་ད་སིས་ཊམ་ཟེར་གྱི་རེད་བ། ད་ང་ཚོས་ད་ཅིག་གི་ལྷུ་ཅིག་ཡོད་རེད་བ། ལྷུ་ཅིག་བསྒྲིགས་བཞག་ཡོད་རེད་བ། དེ་ཁོ་བཤིག་ཡ་དང་གཏོར་ཡ་དང་དེ་འདྲ་ག་ཡོད་མ་རེད། ཁོ་རང་བཞིན་གྱིས་རང་འཇགས་བསྡད་དགོས་ཀྱི་རེད། མུ་མཐུད་ནས་འགྲོ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་བཅའ་ཁྲིམས་ལ་གཟིགས་དགོས་ཀྱི་རེད། བཅའ་ཁྲིམས་ང་ཚོས་ད་གང་ལྟར་སྲུང་སྐྱོབ་བྱེད་མཁན་རེད། ང་ཚོས་སྐྱབས་བཅོལ་ས་དེ་རེད་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བཅའ་ཁྲིམས་གཟིགས། ཨ་ནི་དེ་ནས་དུས་ཚོད་ཅིག་ཕུལ། ཨ་ནི་དུས་ཚོད་ཅིག་ཕུལ་ཚར་བའི་རྗེས་ལ་ཨ་ནི་དེ་ནས་ཁོ་རང་ཚོ་དགོངས་པ་བཞེས་ཡ་རེད། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་ཉི་མའི་རྩོམ་སྒྲིག་པ་དང་གསར་འགོད་པ་བློ་བཟང་དབང་རྒྱལ་ལགས་རེད། བློ་བཟང་དབང་རྒྱལ་ལགས། དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ།